འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་འགོ་ཚུགས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡི་ཟེར་དུས། ད་ཁ་རྩང་དེ་རིང་གཉིས་ནང་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཁོ་གཉིས་བར་ལ་ད་དམིགས་བསལ་གི་གྲོས་མཐུན་བཞག་ཚུལ། དེ་ནས་གནས་ཚུལ་གཅིག་ག་རེ་ཟེར་དུས་ཙམ་པ། ད་ཌོ་ནལ་ཊམ་ཕུ་གི་ནང་ལ་འགྲོ་གི་སྐོར་དེ་ལ་འགའ་ཅིག་ལ་ཁོ་རང་གི་ཐེམ་པོ་གནམ་གྲུ་དེ་ལ་ཉེན་ཁ་ཆེན་པོ་བྱུང་ནས་ཛ་དྲག་གི་ཐོག་ནས་མར་ཕབ་དགོས་ཐུག་ནས། ད་སྟབས་ཡག་པ་ཅིག་ལ་ཁོ་གཉིས་ཟེར་ན་ཌོ་ནལ་ཊམ་ཕུ་ལ་ཁོ་རང་གི་བཟའ་ཟླ་གཉིས་བདེ་འཇགས་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཁ་རྩང་ཕྱི་ཟླ་9པའི་གི་ཚེས་པ་18ཉིན་མོ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཁོ་རང་གི་བཟའ་ཟླ་མེ་ལ་ནི་ཡ་ལོ་ཡ་དེ་གཉིས་ད་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ད་ཅིག་ཁོ་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་ཕན་བདེ་ཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་འདྲ་གི་རྗེས་ལ་ཨ་ནི་ཁོ་རང་ད་ཆི་ཟེར་གི་རེད་གོ། དབྱིན་ཇིའི་རྒྱལ་ཁབ་ཀྱི་ད་ལྟ་སྲིད་བློན་གྱི་བསྡད་ས་ཟེར་ན་མི་འདུག་གང་ལྟར་དེ་ནས་ས་ཆ་གཞན་པ་ཅིག་ལ་ཚུར་ཡོང་བའི་གི་ལམ་བར་ལ་ཨ་ནི་ཁོ་རང་གི་ཐེམ་པོ་གནམ་གྲུ་ལ་སྐྱོན་ཆ་ཆེན་པོ་འདྲ་ཞིག་བྱུང་ནས། ཨ་ནི་ཛ་དྲག་གི་ཐོག་ནས་མར་བབས་དགོས་ཐུག་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་རེས་དབྱིན་ཇིའི་རྒྱལ་ཁབ་འགྲོ་རྒྱུ་དེ་འདྲ་ཡིན་ན། གཙོ་བོ་ད་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་རེད་བསྡད་པ་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་ད་རེས་ཌོ་ནལ་ཊམ་ཕུ་དང་ཨ་ནི་ཁོ་རང་གི་བཟའ་ཟླ་གཉིས་ད་ག་ནས་ག་ནང་ལ་འགྲོ་དགོས་ཚུལ་གནས་ཚུལ་བྱུང་འདུག་ཟེར་དུས་ཙམ་པ། ངས་གོང་ཞུས་པ་ནང་བཞིན་གྱི་སྲིད་བློན། ད་ལྟ་དབྱིན་ཇི་གི་སྲིད་བློན་འདི་གི་བཞུགས་གནས་ཟེར་གི་རེད་བ། ད་དེ་ནས་ཨ་ནི་སི་ཊན་སི་ཊེཌ་གནམ་ཐང་ལབ་ཡ་ཅིག་འདུག་ད་དེའི་ནང་ལ་ཕར་འགྲོ་ལོག་འགྲོ་བའི་སྐབས་སུ་ལ་ཨ་ནི་ལམ་བར་ལ་ཁོ་རང་གཉིས་ཀྱི་གནམ་གྲུ་དེ། གནམ་གྲུ་ཟེར་ན་ཐེམ་པོ་གནམ་གྲུ་དེ་ལ་ད་དམིགས་བསལ་གྱི་ག་རེ་ལབ་དགོས་རེད། ཅིག་ཤུགས་ཆེན་པོ་གཡོ་སྒྱུ་དང་། ད་དེ་འདྲ་གི་གནས་ཚུལ་བྱུང་ཡ་ཅིག་བྱུང་བསྡད་པ་ཆགས་བསྡད་ཤག་ཐེམ་པོ་གནམ་གྲུ་ལ། ད་དེ་བྱུང་བའི་སྐབས་སུ་ལ་ད་དེ་འདྲ་གི་གནམ་གྲུ་ལ་བཀག་འགོག་མི་ཐུབ་ཡ་དང་། ཨ་ནི་འགུལ་སྐྱོད་ཆེན་པོ་གཏོང་རྒྱུ། དེ་དང་མཉམ་དུ་བར་སྣང་གི་ཐོག་ལ་རླུང་ཤུགས་ཆེན་པོ་ཡོད་དུས། ད་དེ་འདྲ་གི་ཉེན་ཁ་གི་ཐོག་གནམ་གྲུ་ཟག་ཡ་དང་གནམ་གྲུ་མེ་འབར་ཡ་གི་ད་དེ་འདྲ་གི་ཉེན་ཁ་ཧ་ཅང་ཆེན་པོ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་རེད་འོང་དུས། ཨ་ནི་ཁོ་གཉིས་ཛ་དྲག་གི་ཐོག་ནས་ད་གནམ་གྲུ་དེ་བབས་ས་ལ་ཏག་ཏག་མ་སླེབས་པའི་སྔོན་ནས་ས་གནས་ཀྱི་གནམ་ཐང་ཟེར་གི་རེད་བ། ལོ་ཀལ་ཨེར་ཕིལ་ཌི་ལབ་ཡ། ད་དེ་འདྲ་ཅིག་ལ་མར་བབས་དགོས་ཐུག་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ནང་ཕོག་ནས་དེ་ནས་གནམ་གྲུ་ཐེམ་པོ་གནམ་གྲུ་གཞན་པ་དེ་འདྲ་ཅིག་བརྗེ་པོ་བརྒྱབ་ནས་ཕར་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དངོས་གནས་བྱས་ན་ས་ཆ་འདི་ལ་སླེབས་ཡག་གི་སྐར་མ་20ཙམ་གི་ནང་ཁུལ་ཡིན་པ་ཡིན་ན་ཀྱང་། ཁོ་གཉིས་གནད་དོན་དེ་འདྲ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐར་མ་20ཙམ་རྗེས་ལུས་ཐེབས་ནས་ཆོད་དང་སྐར་མ་40ཙམ་བར་དུ་ལ་ས་ཆ་དེར་སླེབས་དགོས་ས་ལ་ཕར་སླེབས་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་འོ་ན་འདི་འདྲ་བྱུང་དགོས་ཡག་གི་དགོས་པ་ཅི་རེད་ཟེར་དུས་ཙམ་པ། ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཨ་ནི་ཅིག་ཁོ་གཉིས་ཀྱི་ཐེམ་པོ་གནམ་གྲུ་དེ་ལ་དེ་འདྲའི་གི་དོན་རྐྱེན་བྱུང་དེ་ལ་དམིགས་བསལ་གྱི་འདི་རེད་ཟེར་ཡག་གི་གསལ་ཁ་གང་ཡང་མེད་པ། ད་ལྟ་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲའི་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཐེམ་པོ་གནམ་གྲུ་ལ་ད་དེ་འདྲའི་གི་ཉེན་ཁ་བྱུང་ན། དེ་ནི་དེ་ལ་ཅི་ཟེར་གི་རེད་གོ། ཅིག་དམིགས་བསལ་གྱི་གནད་འགག་རེ་ཡོད་རེད་དང་མ་རེད་ཟེར་དུས་ཙམ་པ། གནད་འགག་ཆེན་པོ་ཡོད་བསྡད་པ་ཅིག་ཆགས་ཡོད་རེད། ད་ངས་གོང་ཞུས་པ་ནང་བཞིན་གྱི་གནམ་གྲུ་བར་སྣང་གི་ཐོག་ལ་ཅིག་ཏག་ཏག་འགྲོ་མ་ཐུབ་པ་གཡུག་བསྡད་ཡ་འདྲ་དང་། དེའི་སྒང་ནས་རླུང་ཤུགས་ཆེན་པོ་ཅིག་ཡོད་ཚར་དུས། དེ་ནི་གནམ་གྲུ་མེ་འབར་ཡ་དང་གཏོར་སྐྱོན་འགྲོ་ཡ་ཉེན་ཁ་ཧ་ཅང་ཆེན་པོ། སྲོག་ཉེན་ཁ་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་བྱུང་བསྡད་པ་ཅིག་རེད་བསྡད་པ་དེ་རེད། ཡིན་པ་ཡིན་ད་སྟབས་ལེགས་པ་ཅིག་ལ་ཨ་ནི་གནམ་གྲུ་དེ་ཛ་དྲག་གི་ཐོག་ནས་མར་བབས་ཐུབ་པ་དང་། ཨ་ནི་མར་མ་བབས་སྔོན་ལ་ཅིག་མེ་འབར་རྒྱུ་དང་ད་གཏོར་སྐྱོན་བྱུང་ཟེར་ཡ་དེ་འདྲ་མ་བྱུང་གི་ཐོག་ནས། ཨ་ནི་ཌོ་ནལ་ཊམ་ཕུ་དང་ད་ལྟ་ཁོ་རང་བཟའ་ཟླ་གཉིས་ཀ་ཨ་ནི་ཅིག་བདེ་ཐང་ངང་ནས་འབྱོར་ཐུབ་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་དབྱིན་ཇིའི་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་བར་ལ་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གྲོས་མཐུན་འདྲ་ག་རེ་བྱུང་འདུག་ཟེར་ཙམ་པ། གྲོས་མཐུན་བྱུང་ཡ་གཙོ་བོ་དེ་འདྲ་ཡིན་ན། ད་འབྱུང་འགྱུར་རྒྱལ་ཁབ་གཉིས་ཀྱི་བར་ལ་གཙོ་བོ་དེ་ཚན་རིག་དང་འཕྲུལ་ལས་ཟེར་ཡ་ཅིག་ཡོད་རེད་བ། Science and Technology ལབ་ཡ། ད་དེ་གཉིས་ཀྱི་ཐོག་ལ་ཨ་ནི་ཁོ་གཉིས་བར་གྱི་མཉམ་ལས་བྱེད་རྒྱུ་གི་གྲོས་མཐུན་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་ཚོ་ཡིན་ན་གཙོ་བོ་ཨ་ནི་ཅིག་ཚན་རིག་གི་ལས་གཞི་དང་འབྲེལ་བའི་གི་ཐོག་ནས། དེ་ནི་དེང་རབས་ཀྱི་འཕྲུལ་ཆས་ད་གཙོ་བོ་དེ་མིས་བཟོས་བཅོས་རིག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གང་འདྲ་བྱེད་ཀྱི་ཡིན་མིན་ཟེར་རྒྱུ། ཡར་རྒྱས་གང་འདྲ་གཏོང་མིན། མཉམ་ལས་ཀྱི་ཐོག་ནས་མ་རྩ་ཕར་ཚུར་ག་རེ་བཙུགས་ཀྱི་ཡིན་མིན་ཟེར་རྒྱུ། ད་དེ་འདྲ་གི་ཐོག་ནས་ཨ་ནི་གྲོས་མཐུན་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་ཙམ་མ་ཟད་པའི་གི་རྒྱལ་ཁབ་གཉིས་ཀྱི་ཐོག་ནས་འགོ་ཁྲིད་གཉིས་ཀྱིས་ཨ་ནི་དམིགས་བསལ་གྱི་འཛམ་བུ་གླིང་གི་གནད་དོན་སྤྱི་ཡོངས་ཀྱི་གལ་ཆེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཕར་ཚུར་ གླེང་མོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་ཆགས་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ང་ཚོ་མཉམ་ཏག་ཏག་ཡར་ལོག་ཤོག་ཡིན་ཙང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།